དེ་ནས་ད་བསྟན་པའི་གནས་ཚུལ་དང་འབྲེལ་ནས་ངས་དེ་ཞུ་ཡག་གཅིག་ལ་ཡ། པཎ་ཆེན་རིན་པོ་ཆེ་ད་དགོངས་པ་མྱ་ངན་ལས་འདས་ནས་ད་དེའི་ཡང་སྲིད་ཀྱི་སྐོར་ལ་ཡ། ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་མ་ཐག་ཏུ་ཅིག་མྱུར་བྱོན་གསོལ་འདེབས་ཅིག་བྲིས་བྱས་འདུག་བྱས་པ་ཡིན་ལ། ཨ་ནི་བར་ལམ་དེའི་རིང་ལ་ཅིག་དུ་བརྟག་དཔྱད་བྱས་པ་འདྲ་ག་ལ་གང་འཚམ་བྱས་པ་ཡིན། ད་ད་དུང་ཅིག་ཉེ་བའི་ཆར་ལ་ཡ་ཅིག་བོད་ནང་ལོགས་ནས་ཅིག་གཙང་ཁུལ་ནས་ཡིན་ནའི་རེད། ཅིག་ད་ག་ནང་བཞིན་དབུས་ཁུལ་ནས་ཡིན་ནའི་རེད། ཅིག་ཨ་ནི་མདོ་སྟོད་སྨད་ཁུལ་ནས་ཡིན་ནའི་རེད། ཅིག་པཎ་ཆེན་ཞིག་ཡང་སྲིད་སྐོར་ལ་ཡ་དམིགས་བསལ་གྱི་རེ་དང་ཅིག་སེམས་འཚབ་རབ་བྱས་ནས་ཅིག་ང་དེ་ཚོ་གཞེན་སྐུལ་བྱེད་མཁན་ག་ལ་གང་འཚམ་ཞིག་ཡོང་བསྡད་ཀྱི་འདུག་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་ཆ་དངོས་གནས་ཀྱི་མི་ག་སོག་རེད། མི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ནའི། མི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་དེ་དང་སྐུ་ཕྲེང་རིམ་བྱོན་གྱི་སྐོར་ཐུན་མོང་མ་ཡིན་པའི་ད་འབྲེལ་བ་བྱས་བྱས་འདུག་སེ་ཡོད་རེད་ལ། གཅིག་དེ་འདྲས་ཀྱི་ཐོག་ནས་ཕར་ཅིག་ད་ཡང་སྲིད་ངོས་འཛིན་ཞུ་ཡ་དེ་ཚོའི་ཐོག་ལ་དམིགས་བསལ་གྱི་གཅིག་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ཡང་ང་ཆུང་ཆུང་སྐབས་ལ་ཡ་ད་གང་ལྟར་མི་གཅིག་གང་ལྟར་སྐུ་འབུམ་ལ་ཡོད་བསྡད་པའི་ད་སྐུ་འབུམ་གང་ལྟར་ས་ཁུལ་ལ་ཡ་ཡོད་བསྡད་པའི་ཨ་ནི་སྤུ་གུ་དེ། ཨ་ནི་རྒྱལ་དབང་གོང་མའི་ད་ཡང་སྲིད་དང་ཅིག་འབྲེལ་བ་བའི་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཞིག་འདུག་ཟེར་ནས་པཎ་ཆེན་ཞང་སྟོན་པའི་ཐུབ་བསྟན་ཆོས་ཀྱི་ཉི་མའི་དེ་གསལ་པོ་བྱས་ནས་སྐབས་དེ་ད་ག་སོག་ད་ཡང་སྲིད་རྩད་གཅོད་བྱེད་གར་འགྲོ་མཁན་ཅིག་ཀེའུ་ཚང་རིན་པོ་ཆེ་རེད། ཨ་ནི་ཀུན་བཟང་རྩེ་རེད། ད་ག་ནང་བཞིན་གང་ལྟར་མཁན་པོ་དམ་པ་རེད། ཅིག་ཁོ་རང་ཚོ་ཐོག་ལ་ཡ་གསལ་པོ་གསུངས་བྱས་ད་དེ་འདྲའི་གི་ལོ་རྒྱུས་ང་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་མི་པཎ་ཆེན་ཞིག་མི་ཡང་སྲིད་སྐོར་ལ་ཡ་ད་སྔས་མ་ང་དེ་རྒྱལ་བའི་ཡང་སྲིད་ལ་ཡ་སླེབས་དུས་ཙང་ནས་པཎ་ཆེན་སྐུ་གོང་མའི་གོང་མ་དེ་གི་ཐུགས་ཁུར་དམིགས་བསལ་བཞེས་བཞག་པ་ཅིག་ཆགས་ནས་ཡོད་དུས་ད། ད་མཚམས་པཎ་ཆེན་ཞིག་ཡང་སྲིད་སྐོར་ལ་ཡ་ངས་དམིགས་བསལ་གྱི་དེ་ག་སོག་རེད་ཁུར་བླང་དགོས་ཡ་ཅིག་ད་ཁོ་ཆོས་ཉིད་རང་ཆགས་བསྡད་ཀྱི་ཡོད་རེད་བ་ཡ། ད་ཡིན་ནའི་ད་གནས་སྟངས་རུ་ཁོ་ཅིག་ཆབ་སྲིད་ཀྱི་གནས་ཚུལ་རྙོག་དྲ་ཚ་པོ་ཞེ་པོ་ཅིག་ད་འདུག་ཡོད་པ་ཡིན་དུས་ཙང་ནས་ད་སྔོན་ལ་ཅིག་ངའི་ད་འདོད་པ་རུ་བྱས་ན་ད་ཅིག་པཎ་ཆེན་ཞང་སྟོན་ཡང་སྲིད་ཅིག་བརྟག་དཔྱད་བྱས་ཟེར་མཁན་དེ་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཨ་ནི་ཅིག་ཐབས་ཤེས་རུ་ཅིག་གང་ལས་བྱེད་རྒྱུ་མེད་ན་མ་གཏོགས་ཅིག་ཡོད་ཚད་ཅིག་བྱེད་འོས་པ་ཅིག་དང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། རེ་བ་ལ་ཡ་ད་ཅིག་དཔེར་ན་ང་རང་ཅིག་ད་ག་སོག་རེད་ཐོག་མའི་ཅིག་ངོས་འཛིན་ཡོང་ཡ་དེ་ཆོས་འཁོར་རྒྱལ་གྱི་ལྷ་མོའི་བླ་མཚོ་ལ་མཚོ་མཇལ་གྱི་ཐོག་ནས་ད་གནས་ཚུལ་དེ་བྱུང་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆ་པཎ་ཆེན་ཞིག་ཡང་སྲིད་སྐོར་དེ་ཅིག་ལྷ་མོའི་བླ་མཚོ་ལ་ཅིག་མཚོ་མཇལ་ཞུ་ཡག་གི་མཚོན་པའི་དེ་འདྲས་ཀྱི་ད་བརྟག་དཔྱད་བྱ་ཡག་གི་མཚོན་པའི་གང་ལྟར་ཅིག་བོད་ནང་ལོགས་ལ་ཡ་བྱུང་རོགས་བྱས་ན་ངས་དེ་ནས་ཕར་ཅིག་མི་ཁ་ཤས་ཅིག་ཕར་མངགས་བྱས་འདིའི་དེ་ཐོག་ནས་ཅིག་བརྟག་དཔྱད་ནན་ཏན་ཞིག་བྱས། འདིའི་དེ་གི་ཐོག་ནས་གནས་ཚུལ་བྱུང་བ་དེ་གཞི་ལ་བཞག་བྱས་ངས་དེ་བརྟག་དཔྱད་ནན་ཏན་ཞིག་བྱས་ནས་ཅིག་ཐག་གཅོད་བྱེད་ཐུབ་པ་བྱུང་ན་བསམ་པའི་ང་རེ་བ་དེ་འདྲ་ཞིག་ཡོད། སྔོན་ལ་ཅིག་ད་ཆ་ཚང་ཅིག་འགྲུབ་ཐུབ་དང་མ་ཐུབ་ཟེར་མཁན་དེ་ངས་བཤད་ཐུབ་ཀྱི་མི་འདུག་རྐྱེན་མང་པོ་ཅིག་ལ་ཁོ་ལྟོས་དགོས་པ་ཡིན་དུས་ཙང་ནས་བསམ་ཚུལ་དང་རེ་བ་འདུག་སེ་ཡིན། ཙང་གང་ལྟར་མི་པཎ་ཆེན་ཞིག་ཡང་སྲིད་སྐོར་ལ་ཡ་ཅིག་དེ་ཡང་ད་སེམས་ཁུར་བླང་མཁན་ཚོས་བློ་བདེ་པོ་ཞིག་སྡོད་རོགས་བྱེད། ངས་དེ་ཏན་ཏན་བྱས་ནས་ག་སོག་ལ་ཕར་བསམ་བློ་གཏང་གི་ཡོད། དེའི་གནས་ཚུལ་ཅིག་ཞུ་འདོད་བྱུང་། དེ་ནས་ད་རིག་གཞུང་དང་འབྲེལ་བའི་ད་གནས་ཚུལ་ཐོག་ལ་ཡ་ཅིག་བོད་ནང་ལོགས་ནས་ཅིག་དངོས་གནས་རང་ང་རང་ཚོ་ད་ཅིག་གཙོ་བོ་ཨ་ནི་ཅིག་རྩོམ་སྒྲིག་བྱེད་མཁན་གྱི་སྡེ་ཚན་ཁག་ནང་ལ་ཡོད་བསྡད་པའི་ད་ལས་བྱེད་ཨ་ནི་རྩོམ་པ་པོ་ཨ་ནི་སློབ་གྲྭ་ཁག་ནང་ལ་ཡོད་བསྡད་པའི་ཅིག་དགེ་རྒན་ཅིག་དེ་ཚོའི་གྲས་ད་དངོས་གནས་ཅིག་ཚང་མ་ལོག་གི་ཅིག་སོ་སོའི་ད་མི་རིགས་རིག་གཞུང་གི་ཐོག་ལ་ཡ་ཅིག་ཤེས་ནས་ད་ཡིད་ཆེས་དང་དགའ་མོས་སྐྱེས་ནས་དེ་འདྲ་གི་ཐོག་ནས་དོ་ཁུར་རུ་དཀའ་ངལ་མང་པོའི་འོག་ནས་ཧུར་ཐག་པ་ཐག་བྱས་བྱས་བར་ལམ་ཅིག་བོད་ནས་ཅིག་སློབ་དེབ་ཅིག་གསར་སྒྲིག་བྱས་བཞག་པ་རེད། ཅིག་ད་ག་ནང་བཞིན་གྱི་ཅིག་རྩོམ་སྒྲིག་འདྲ་མི་འདྲ་དེ་འདྲའི་མང་པོ་ཅིག་དངོས་གནས་སྤུས་དག་པོ་ཅིག་དོན་དག་ཚང་པོ་ཡག་པོ་དེ་འདྲའི་མང་པོ་ཅིག་མཐོང་ཡག་འདུག་དེ་དེ་དངོས་གནས་དྲང་གནས་དོན་དམ་པའི་རྗེས་སུ་ཡི་རང་ཡོད། དགའ་པོ་ཞེ་པོ་བྱུང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ད་དུང་ཡིན་ན་ཡང་ཅིག་བོད་ཀྱི་རིག་གཞུང་བཤད་ཡོང་དུས་ཙང་ནས་ང་རང་ཚོ་སྐད་ཡིག་དེ་རྩ་བ་ཆགས་བསྡད་ཡོད་རེད། ཨ་ནི་བོད་ལ་ཡ་སྔར་ནས་ད་བོད་ཀྱི་སྐད་ཡིག་གཅིག་ཡོད་བསྡད་པ་དེ་གིས་ད་བོད་རིགས་ས་ཁུལ་ཡོངས་རྫོགས་ལ་བོད་རིགས་ས་ཁུལ་ཙམ་དུ་མ་ཟད་པའི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཡོངས་རྫོགས་ལ། དེ་ནས་ཕར་བྱང་ལ་བརྩིས་པ་ཡིན་ན་མདོར་ན་སོག་ཡུལ་ཚུན་ཆད་ལ་ཡ་མདོར་ན་བོད་ད་ག་སོག་རེད་ད་རུ་སུའི་ཁྱབ་ཁོངས་ཀྱི་ད་རུ་སུའི་མནའ་འབྲེལ་རྒྱལ་ཁབ་བྷུ་རི་ཡ་ས་ཁུལ་བར་ལ་ཡ་གང་ལྟར་ནང་པའི་ཆོས་འགྲེལ་བཤད་རྒྱག་ཡ་ལ་ཡ་བོད་ཡིག་དེ་གི་རྩ་བའི་དང་འགན་ཟིན་མཁན་ཅིག་གི་ཡི་གེ་ཞིག་ཆགས་བྱས་ཡི་གེ་དེ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་དེའི་ཡི་གེ་དེ་ང་རང་ཚོས་ཉར་ཚགས་ཡག་པོ་ཞིག་བྱེད་ཡ་དང་ཅིག་དེ་དོ་གལ་ཆེན་པོའི་ཐོག་ནས་ཅིག་བརྩི་བཀུར་བྱེད་ཡ་ཡག་པོ་ཞིག་ཡོང་བ་ལ་ཡ། ད་བོད་ཡིག་དེ་ ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡང་ཡར་རྒྱས་འགྲོ་ཡག་གི་གོ་སྐབས་བྱུང་བ་རེད་ལ། ཡར་རྒྱས་ཕྱིན་ནས་དེ་རིང་ཁ་སང་ནང་པ་སངས་རྒྱས་པའི་ཆོས་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཤོད་ཡག་གི་ཨ་ནི་རྗོད་བྱེད་ཀྱི་ཚིག་གི་ནང་ལོགས་ལ་བོད་ཡིག་བོད་སྐད་དེ་ཡག་ཤོས་ཆགས་བསྡད་ཡོད་པ་ད་དེ་རིང་ཁ་སང་འཛམ་བུ་གླིང་ཀུན་གསལ་ཆགས་བསྡད་རེད། རེད་པ། ད་ཕྱོགས་གཞན་དག་གི་ནང་ལོགས་ལ་ཅིག་ཚན་རིག་ནང་ཅིག་ད་ག་ནང་བཞིན་གྱི་ཅིག་ག་ཚོད་རེད། དཔེར་ན། ད་འོ་ཅིག་དེང་དུས་ཀྱི་དཔེར་ན་འཛམ་བུ་གླིང་གི་ཅིག་ཁྲིམས་ཀྱི་ཐོག་ལ་ཡིན་ནའི་རེད། ཡང་ཅིག་ཆབ་སྲིད་ཀྱི་གནས་ཚུལ་ཐོག་ལ་ཡིན་ནའི་རེད། ཅིག་དེ་འདྲས་ཀྱི་དང་ཅིག་སྡེ་ཚན་གསར་པ་དེ་ཚོ་ནང་ལོགས་ལ་ཡ་ད་བོད་སྐད་ཡར་རྒྱས་འགྲོ་ཡག་གི་གོ་སྐབས་མ་བྱུང་བ་རེད། ས་དེ་འདྲས་ཡིན་པ་ཡིན་དུས་ང་ཚོ་བོད་ཡིག་དེ་སྡེ་ཚན་དེ་ཚོའི་ནང་ལོགས་ལ་ཡར་རྒྱས་འགྲོ་ཡག་གི་ད་ལས་ཀ་མང་པོ་ཅིག་བྱེད་དགོས་ཡ་ཅིག་ང་ཚོ་དེ་ཕྱི་ལོགས་ལ་སླེབས་བསྡད་པའི་ད་བོད་མི་བཙན་བྱོལ་བའི་ནང་ནས་ཅིག་ད་འདས་པའི་ལོ་32་དེའི་རིང་ལ་ཡ། ད་བོད་སྐད་རྐྱང་རྐྱང་གི་ཐོག་ནས་ད་ཅིག་རིག་གནས་སྡེ་ཚན་ཚང་མ་བསླབ་ཐུབ་པ་ཅིག་དེང་དུས་ཀྱི་ད་རིག་གསར་གྱི་སྡེ་ཚན་ཚང་མའི་ནང་ལོགས་ལ་ཡ་བོད་སྐད་ཀྱིས་ཁྱབ་ཐུབ་པ་ཅིག་ང་ཚོ་ཡར་རྒྱས་གཏང་དགོས་ཀྱི་ཟེར་ནས། སྐད་ཆ་མང་པོ་བྱུང་ཡོད་རེད། གོ་བསྡུར་མང་པོ་བྱུང་ཡོད་རེད། འབོད་སྐུལ་མང་པོ་བྱས་ཡོད་རེད་དེ། ཡིན་ནའི་ད་ང་ཚོ་འདོད་པ་ཚིམ་པ་ཞིག་གིས་ད་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། ད་བར་ལམ་ཅིག་བོད་ནང་ལོགས་ནས་དེ་འདྲས་ཀྱི་ཐོག་ལ་ཚད་ཚད་དུ་དུ་རུ་ཕྱོགས་མང་པོ་ཞིག་ནས་བྱེད་ཀྱི་འདུག་དེའི་རིགས་དངོས་གནས་དྲང་གནས་ཡག་པོ་བྱུང་ཤག་ད་དུང་ད་ང་རང་ཚོས་གཅེས་པོ་བྱེད་ཡག་གི་རིག་གཞུང་ཡག་པོ་ཅིག་དགོས་ན་ང་ཚོའི་ཡི་གེ་དེ་ཕྱུག་པོ་བཟོ་དགོས་ཀྱི་ཡོད་རེད། རིག་གནས་ཚང་མའི་ནང་ལོགས་ལ་གདངས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ང་རང་ཚོས་དང་པོ་བོད་ཡིག་དེ་མིས་བཟོས་ནས་བོད་པའི་མིས་བཟོས་ནས་བྱུང་བ་རེད། ད་ཆ་ཡར་རྒྱས་གཏོང་ཡག་དེ་བོད་པའི་མིས་བཟོ་རྒྱུ་རེད་མ་གཏོགས་གཞན་སུ་གཅིག་གིས་བཟོ་མཁན་ཡོང་གི་མ་རེད་ལ། སུ་གཅིག་ལ་ཁོ་འབྲེལ་བ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ས་བོད་ནང་ལོགས་ལ་ཡོད་བསྡད་པའི་ཅིག་སྡེ་ཚན་འདིའི་ནང་ལོགས་ལ་ཡང་ཅིག་ལས་འགུལ་ལས་ཀ་བྱེད་མཁན་དེའི་དེ་གི་ད་བར་དུ་བྱས་པ་དེའི་དེ་དངོས་གནས་སོང་ན་ཞེ་དྲག་ཡག་པོ་བྱུང་ཤག་རྗེས་སུ་ཡི་རང་ཡོད། དང་བཀའ་དྲིན་རྗེས་དྲན་ཡོད། ད་དུང་ཡིན་ན་ཡང་ཚང་མས་ཤུགས་བསྐྱེད་ནས་དེའི་ཐོག་ལ་ཡང་ཤུགས་སྣོན་རྒྱབ་ཡག་ཅིག་གི་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་རང་དབང་ལུང་པའི་ནང་ལ་ཡུལ་ཁག་ལ་འཁོད་བསྡད་མཁན་གྱི་ཅིག་བོད་མི་ནང་ལོགས་ནས་ཅིག་ད་བཤད་མ་ཐག་པ་ནང་བཞིན་གྱི་ཅིག་སྡེ་ཚན་དེའི་དང་དེ་མིན་གྱི་སོ་སོས་རྒྱུས་ཡོད་པའི་ཅིག་བོད་སྤྱི་པའི་ལོ་རྒྱུས་ཡིན་ནའི་རེད། ཡང་སྒེར་གྱི་སོ་སོའི་མི་ཚེའི་ལོ་རྒྱུས་ཡིན་ནའི་རེད། གང་ལྟར་དེ་འདྲས་ཀྱི་ད་ལོ་རྒྱུས་རྩོམ་སྒྲིག་བྱ་ཡ་དེ་སྔས་མའང་འབོད་སྐུལ་བྱས་པ་ཡིན་ལ་དེར་ཡང་ཡང་བསྐྱར་འབོད་སྐུལ་བྱེད་སྙིང་འདོད་བྱུང་། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཅིག་རང་རང་སོ་སོའི་ངོ་ལ་ཡང་ད་ངའི་ལོ་རྒྱུས་འདི་བྲིས་རིན་མི་འདུག་བསམ་པ་ཅིག་ཤར་གྱི་ཡོད་རེད་དེ། ཡིན་ནའི་དོན་ངོ་མའི་ཆ་ནས་ང་རང་ཚོའི་ད་ལྟའི་མི་ཐོག་འདི་ད་ཅིག་རྣམ་གྲངས་མང་པོའི་ད་དཀའ་སྡུག་མྱོང་བ་ཅིག་ད་ཅིག་རྣམ་གྲངས་མང་པོའི་ད་ཅིག་འགལ་རྐྱེན་གྱི་ཁྲོད་ནས་ད་མི་རིགས་རང་ཚུགས་ཟིན་ཡག་ཅིག་ད་མ་འོངས་པའི་མདུན་ལམ་གསར་གཏོད་བྱེད་མཁན་གྱི་མི་ཐོག་ཅིག་ཆགས་ནས་བསྡད་ཡོད་པ་ཡིན་དུས་ཙང་ནས། མི་ཐོག་དེའི་སྐབས་ལ་བྱུང་བསྡད་པའི་སྤྱི་དང་སྒེར་གྱི་ཉམས་མྱོང་ལོ་རྒྱུས་ཡོད་པ་དེ་དེ་ཡིག་ཐོག་ལ་བཀོད་ཡག་དེ་ཧ་ཅང་གལ་ཆེན་པོ་ཞིག་མཐོང་གི། མ་འོངས་པ་ལ་ཡང་ཕར་ཚུར་དེ་འཁྱོག་བཤད་བྱས་པའི་ཡིག་ཆ་དེ་དེ་བསྡད། ཚུར་ཚུར་དེ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་གྱི་གནས་ཚུལ་ག་རེ་བྱུང་བ་སྤྱི་དང་སྒེར་གྱི་ཐོག་ལ་གནས་ཚུལ་ག་རེ་བྱུང་བ་དེ་དེ་ཨེ་ནི་རྒྱུས་ཡོད་མཁན་གྱི་དོ་བདག་སོ་སོ་མིག་བཙུམ་པའི་ཉིན་མོ་དེ་ཨེ་ནི་གནས་ཚུལ་དེ་དེ་ནག་ཁུང་ནང་འགྲོ་བསྡད་ཡག་ཅིག་གི་ཁོ་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་དེ་ཡིན་གཅིག་མིན་གཅིག་དང་ད་དུང་ཡང་བསྐྱར་ངས་དེ་འབོད་སྐུལ་བྱེད་ཡག་ལ་ཡ་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་ས་ཁུལ་འདྲ་མི་འདྲ་ལ་ཡོད་བསྡད་མཁན་ཅིག་བོད་པ་ཚང་མ་ལོག་གི་རེད་དང་། ཅིག་མཐའ་མ་སོ་སོས་དཔེར་ན་ཡི་གེ་བྲིས་ཤེས་ཀྱི་མེད་ནའི་ཅིག་སོ་སོ་ཉམས་མྱོང་ཅིག་བྱུང་བསྡད་པ་རེ་ཚོ་བྱས་ཏེ་ཅིག་སྐད་སྐོར་ནང་ལོགས་བཅུག་བྱས་ཅིག་དེ་འདྲའི་ཚུན་ཆད་ཀྱི་ཐོག་ནས་ང་ཚོ་འབད་བརྩོན་བྱེད་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་